བོད་མི་ཡི་རང་དབང་གྱེན་ལངས་གསུམ་བཅུའི་དུས་དྲན་ཐེངས་62་པ་དེ་འདི་ག་ལ་དྭགས་བསོད་ནམས་གླིང་གཞིས་ཆགས་ལ་ས་གནས་ཀྱི་གཞིས་འགོ་གཙོས་པའི་གཞུང་འབྲེལ་མ་ཡིན་པ་ཚོགས་པ་ཁག་ཞིག་གིས་གླེ་སྨན་རྩིས་ཁང་ནས་འདི་ག་གླེ་རྩེད་ཐང་ཆེན་མོ་བར་དུ་ཞི་བའི་གོམ་བགྲོད་དང་ཡང་དེ་ལ་མཛད་སྒོ་ཞིག་གོ་སྒྲིག་ཞུས་འདུག། རྫོང་དཔོན་གྱི་བཀའ་རྒྱ་བཞིན་ལ་དྭགས་ས་གནས་ཕྱོགས་ལ་ས་མཚམས་ཀྱི་དཀའ་རྙོག་དང་བསྟུན་ཞི་བའི་གོམ་བགྲོད་ལས་སྐད་འབོད་འདྲ་བརྒྱབ་ཆོག་མི་འདུག། ཡང་ཏོག་དབྱིབས་ནད་ཡམས་དེ་ད་དུང་ཡང་མཐར་ཕྱིན་མེད་དུས་དེ་རིང་ཞི་བའི་གོམ་བགྲོད་ལ་འཛུལ་ཞུགས་བྱེད་མཁན་ཚང་མ་ལོ་60་མན་འདབས་རེད་འདུག། दिल से हमारे पूरे लद्दाखवासी जो है हम ང་རང་དེ་རིང་འདི་ལ་སླེབས་ཏེ་བོད་མི་ཚོ་ལ་རྒྱབ་སྐྱོར་སྟོན་ཆེད་སླེབས་པ་ཡིན། ཡང་ངའི་རེ་བ་ལ་བོད་མི་རྣམས་བོད་ལ་མགྱོགས་ནས་མྱུར་དུ་སླེབས་པའི་སྨོན་ལམ་ཡོད། ང་ཚོའི་འདིའི་ནང་ལ་ཡང་དམིགས་བསལ་གྱི་ད་དོ་ཁུར་བྱེད་དགོས་ཡ་དང་འགན་ཁུར་བྱེད་དགོས་ཡ་དེ་ང་ཚོའི་ནང་ནས་ཨ་ནི་གཅིག་གལ་ཆེ་ཤོས་དེ་ང་ཚོ་དེ་ཆོག་མཆན་ཞུ་དགོས་ཡོད་རེད། རྫོང་དཔོན་ནས་དེའི་རིགས་དེ་ང་ཚོའི་གི་གཞོན་ནུ་བུད་མེད་ཀྱིས་གནང་གི་ཡོད་རེད། ད་ག་ནང་བཞིན་དེ་སྐུ་པར་ཁྲུང་ཁྲུང་རིན་པོ་ཆེ་གདན་འདྲེན་ཞུ་ཡ་དང་དེ་མིན་གྱི་ང་ཚོ་དེ་སྒྲིག་འཛུགས་ཐད་དང་ཨ་ནི་ད་ག་ནང་བཞིན་གྱི་ད་ལྟ་དེ་ང་རང་ཚོ་བྱང་ཆུབ་སེམས་མཆོག་འདོན་དུ་འདོན་མུས་རེད་ལ་སོགས་པའི་གི་དེའི་རིགས་དེ་ཆ་ཚང་ང་ཚོ་གཞོན་ནུ་བུད་མེད་ཀྱིས་གནང་གི་ཡོད་རེད། ད་ག་ནང་བཞིན་ང་ཚོ་གཞོན་ནུའི་ངོས་ནས་དེ་རིང་དེ་ལ་ཡང་དམིགས་བསལ་གྱི་ང་ཚོ་མེ་མོ་རེན་ཌམ་ཞུ་ཡིག་ཅིག་ཕུལ་ཡོད་རེད། དེའི་ནང་ལ་ཡང་གནད་དོན་དྲུག་ཙམ་ཞིག་འཁོད་ཡོད་རེད་ཞུ་ཡས་ལའང་། དེ་ནང་ནས་གལ་ཆེ་ཤོས་དེ་ད་ལྟ་ང་ཚོ་དེ་2022་ལོ་ལ་ཡང་ཨོ་ལིམ་པིག་འཁེལ་གྱི་ཡོད་རེད། དེ་ཡང་རྒྱ་ནག་ནང་ལ་ཡང་རྩེ་ཡ་བཀག་འགོག་ཐོག་ལ་ཡང་ང་ཚོ་གི་འགོག་ཐབས་ཐོག་ལ་ཡང་འདི་ཞུ་གི་ཡོད། ཆོས་རིག་གཞུང་ཤེས་རིག་ཅི་ས་ཐོག་ནས་དེ་ནས་བོད་ནང་གི་བོད་མ་འབྲེལ་བཟང་པོ་ཞིག་ཡོད་ཅེས་དཔེ་བཞག་སྟེ། ང་ཚོའི་ལ་དྭགས་སི་ནང་འདུག་ག་ནས་མི་ངུ་ལ་མང་ང་སེམས་སེ་དང་ཁོང་ཁྲོ་ཡོང་། ལ་དྭགས་དང་བོད་ཀྱི་འབྲེལ་བ་བརྩིས་ན་ཆོས་ནས་འདྲ་རིག་གཞུང་ཤེས་རིག་ཚང་མའི་ཐོག་ནས་འབྲེལ་བ་བཟང་པོ་ཞིག་ཡོད་པ་རེད། ད་ལྟ་བོད་ཀྱི་གནས་སྟངས་ལ་བལྟས་ན་ལ་དྭགས་པ་ཡིན་ནས་སེམས་འཚེར་དང་ཁོང་ཁྲོ་ཞིག་ཡོད་བསྡད་པ་རེད། ཡང་1959་ལོར་རྒྱ་ནག་གིས་བོད་བཙན་འཛུལ་བྱེད་དུས་རྒྱ་གར་གཞུང་གིས་རྒྱབ་སྐྱོར་སྤུན་ཟླ་ཅིག་མ་སྤྲད་ནས་ནོར་འཁྲུལ་ག་ཚོད་ཆེན་པོ་ཞིག་ཤོར་ཡོད་པ་ང་ཚོ་ཚང་མས་དེ་རིང་མཐོང་གི་ཡོད་རེད། དེ་ཙང་ང་ཚོ་ལ་དྭགས་ཡུལ་ནས་ག་ཚོད་ཀྱིས་རྒྱབ་སྐྱོར་ཞུ་དགོས་ཡོད་ན་སྟོབས་དང་མཉམ་དུ་ལ་རྒྱབ་སྐྱོར་ཡོད། གང་ཡིན་ཞེ་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡུལ་འདི་ལ་ག་ཚོད་ཀྱི་བཀའ་དྲིན་ཆེན་པོ་ཞིག་ཡིན་པ་ཚོར་དུས་ང་ཚོ་ཡིས་རྒྱབ་སྐྱོར་གཙང་མ་གཙང་རྐྱང་ཡོད། ངའི་བསམ་པའི་ནང་དུ་རྒྱ་གར་རི་མཚམས་མཚམས་ཅིག་ག་ཡོད་མཁན་ནི་མི་མང་ཀུན་ནི་རང་དབང་ཡིན་གང་མ་ཧྲན་ཏེ་ཁ་ཚ་ཡོད་དེ་ཡིན་ནོ། ཡིན་པ་སང་དེ་བས་ཀྱ་དེ་ནི་དེང་རྒྱ་གར་རི་ཐོག་ག་Government of India ཡིན་ན་དེ་ནི་མ་ཤེད་ན་མཉམ་པོ་ཤུགས་ན་མཉམ་པོ་དེ་ནི་ཡོ་ཊི་བེཊ་རི་ཀོ་སི་ཕི་ཡ་ཕྱག་ལས་མཛད་དགོས་ཤེས་ཡིན་ནོ། ངའི་བསམ་པ་ལ་དེ་རིང་རྒྱ་གར་གྱི་ས་མཚམས་འགྲམ་དེ་ཉིད་ལ་དྭགས་ཡུལ་མི་རྣམས་ཀྱི་སྲོག་ལ་ཡང་ཉེན་ཁ་ཆེན་པོ་ཞིག་ཡོད་རེད་བསམ་གྱི་འདུག། དེ་ཙང་ངའི་བསམ་པ་ལ་རྒྱ་གར་གཞུང་ལ་ཡང་བོད་ཀྱི་བདེན་མཐའ་སེལ་ཡས་ལ་འགན་ཆེན་པོ་ཞིག་ཡོད་རེད་བསམ་གྱི་འདུག། ཡང་བོད་མི་རྣམས་སོ་སོའི་རྒྱལ་ཁབ་ལ་མགྱོགས་ནས་མྱུར་དུ་ལོག་ཐུབ་པའི་སྨོན་ལམ་ཡོད། Since I am born, I have ང་རང་ལ་དྭགས་ལ་ཆུང་དུས་སྐྱེས་པ་ནས་བཟུང་བོད་མི་མང་པོ་ཞིག་མཐོང་མྱོང་ཡོད། ཡིན་ཡང་ད་ལྟའི་ཆར་བོད་ནང་གི་གནས་སྟངས་ལ་བསམ་བློ་ཞིག་བཏང་ན་ང་ཚོ་དངོས་སུ་ག་རེ་བྱུང་གི་ཡོད་མེད་ཧ་གོ་གི་མེད་ཡང་། ཡིན་ཀྱང་དུས་ནས་དུས་སུ་གནས་ཚུལ་འདྲ་མི་འདྲ་གོ་དུས་དངོས་གནས་སེམས་པ་སྐྱོ་བོ་ཞིག་རེད་བསམ་གྱི་འདུག། ངས་ཁོང་ཚོའི་དཀའ་ངལ་དེ་ཚོར་ཐུབ་ཀྱི་འདུག། ཅེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་ནས་ཞུས།